ཡ། རྣམ་པ་ལྷན་རྒྱས། ད་དེ་རིང་བགྲོ་གླེང་ལྷོད་ལྷོད་གནང་ཡ་ཡིན། ག་རེ་བགྲོ་གླེང་གནང་གི་ཡིན་ཟེར་ན། ད་ཅི་གི་ཡིན་ལབ་ན། འདི་རྒྱལ་པོ་སྲོང་བཙན་སྒམ་པོ་ལ་སྲས་ཡོད་རེད་ཡོད་མ་རེད་ཟེར་ཡ་དེ་རེད། ད་ང་རང་ཡིན་ན་སྲས་ཡོད་མ་རེད་ཟེར་རྒྱུ་དེ་རེད། ད་ང་རང་ཟེར་གྱི་མེད་གི། སྤྱིར་བཏང་མཁས་པ་མང་པོ་གི་རྩོམ་བྲིས་བཞག་རྒྱུ། ད་ངས་དེ་ཀློག་ནས་བཤད་གི་ཡོད་རེད་རྣམ་པ་ཚོ་ལ། ད་ནི་ད་རྣམ་པ་ཚོ་གི་ཡང་ག་རེ་ཟེར་ན། འདི་ཆབ་སྲིད་ལ་བསྒྱུར་ཡ་དང་། ཡང་ན་མི་སྒེར་གཅིག་གི་གནད་དོན་ལ་བསྒྱུར་བ་འདྲ་བོ་དེ་འདྲའི་བྱས་ནས། ག་རེ་ཟེར་ན། ཁ་བསྒྱུར་ནས་དེ་འདྲའི་མ་བྱེད། ང་ཚོ་རིག་གཞུང་རིག་གཞུང་གི་བགྲོ་གླེང་། ལོ་རྒྱུས་ལོ་རྒྱུས་ཀྱི་བགྲོ་གླེང་། ཁོ་བསམ་བློ་གུ་ཡངས་པོ་བྱས་ནས། ཨ་ནི་ག་རེ་ཟེར་ན། བརྟག་དཔྱད་དང་ཞིབ་འཇུག་ཡང་དག་པ་བྱས་ནས། ཨ་ནི་ཁས་ལེན་དགོས་ས་བླངས། ཁས་མ་ལེན་ན་སོ་སོ་གི་ཡང་གནས་ལུགས་དང་རྒྱུ་མཚན་དྲངས་ཡིན་ན། དེ་ང་ཚོ་གི་འགྲོ་སྟངས་དང་། དེ་ཤེས་ཡོན་གྱི་འགྲོ་སྟངས་ཅིག་རེད་བ། དེ་ཁོ་རང་། དེ་རེད། ད་དེ་བྱས་དུས་ད་རྒྱལ་པོ་སྲོང་བཙན་སྒམ་པོ་ལ་སྲས་ཡོད་རེད་ཟེར་ནས་ལོ་རྒྱུས་གཞན་པ་མང་པོ་ཅིག་ཡོད་རེད། དཔེར་ན་གུང་སྲོང་གུང་བཙན་སྲས་རེད་ཟེར་ཡ་དང་། མང་སྲོང་མང་བཙན་དེའི་སྲས་རེད་ཟེར་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་བཞག་ཞོག་རེད་བ། ད་མང་པོ་ཅིག་གིས་སུ་རེད་ལབ་གི་ཡོད་རེད་ཟེར་ན། གུང་སྲོང་གུང་བཙན་རྒྱལ་པོ་སྲོང་བཙན་སྒམ་པོའི་སྲས་རེད་ཟེར་ཡ་དེ་དེ་ཚོ་ཤུགས་ཆེན་པོ་ཡོད་རེད་ད། ཤུགས་ཆེན་པོ་ཡོད་དགོས་པ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ལྟ་གི་ཏུན་ཧོང་གཏེར་ཡིག་ཅིག་ད་རྒྱལ་པོ་གླང་དར་མ་གི་རྗེས་ལ་བྱུང་རྒྱུ་གི་ཏུན་ཧོང་གཏེར་ཡིག་ཅིག་གི་ནང་ན། མང་སྲོང་མང་བཙན་དེ་རྒྱལ་པོ་སྲོང་བཙན་སྒམ་པོ་གི་སྲས་ལ་བཞག་བཞག་ཡོད་རེད་བ། དེ་གཅིག་གཅིག་དེ་ཅི་རེད། དེའི་ནང་ལ་དེ་ད་དེ་ཤུགས་ཆེན་པོ་ལངས་གི་ཡོད་རེད། ད་དེ་ངས་རྗེས་ལ་ལབ་གི་ཡིན་རེད་བ། དེ་སོང་ད་ལྟ་གི་དེ། ག་རེ་ཟེར་ན། ཏུན་ཧོང་གཏེར་ཡིག་དེ་རྗེས་ལ་བཞག་ཤོག་རེད་བ། ད་ག་རེ་ལབ་གི་ཡོད་རེད་ཟེར་ན། ང་ཚོ་གི་རྒྱལ་པོ་སྲོང་བཙན་སྒམ་པོ་གི་སྲས་གི་མིང་ལ་ག་རེ་ཟེར་ན། སྲས་དེ་གུང་སྲོང་གུང་བཙན་ཡིན་པ་ཡིན་ན། དེའི་མིང་ལ་ག་རེ་བྱས་ནས་གུང་སྲོང་གུང་བཙན་བཏགས་དགོས་གི་རེད། བཏགས་དགོས་ཡ་གི་རྒྱུ་མཚན་མི་འདུག་ཨ་ཟེར། གུང་སྲོང་གུང་བཙན་ཟེར་ཡ་གི་མིང་འདི་བཏགས་པ་ཙམ་གྱིས་རྒྱལ་པོ་སྲོང་བཙན་སྒམ་པོ་གི་སྲས་མ་ཡིན་པ་བསྟན་ཚར་རེད་ཟེར། ད་ང་ཚོ་གི་དེ་བཤད་གི་ཡོད་རེད། ག་རེ་བྱས་ནས་བསྟན་ཚར་རེད་ཟེར་ཡ་ན། གུང་སྲོང་གུང་བཙན་ཟེར་ཡ་དེ། གུང་ཟེར་ནས་གུང་སྲོང་གུང་བཙན་ཟེར་ནས་གུང་གཉིས་ཡོང་གི་འདུག་ཨ། གུང་གཉིས་ཡོང་དགོས་རྒྱུ་དེ་ག་རེ་ཟེར་ན། ཁོ་རང་གི་ཨ་མ་གི་མཚན་ལ་ཨ་ནི་གུང་ཟེར་ཡ་ཡི་གེ་གཅིག་ཡོད་པ་དེ་ལ་བརྟེན་ནས་གུང་སྲོང་གུང་བཙན་ཟེར་ནས་བཏགས་བཞག་ག་རེད། དཔེར་ན། མང་སྲོང་མང་བཙན་ཟེར་གི་འདུག་ཨ། མང་སྲོང་མང་བཙན་དེ་ལ་ཡང་མང་མང་གཉིས་འདུག་ཨ། དེ་ཁོ་རང་གི་ཨ་མ་མང་པོ་རྗེ་ཁྲི་དཀར་ཟེར་རྒྱུ་དེ་གི། ད་མང་པོ་རྗེ་ཟེར་རྒྱུ་གི་མཚན་དེ་བེད་སྤྱོད་བཏང་ནས་མང་སྲོང་མང་བཙན་ཟེར་ནས་གཉིས་ཡོང་བ་རེད། འོ་ད་དེ་གཅིག་པ་རེད། ད་དེ་གཅིག་པ་ཡིན་ན། ད་ཁོ་རང་གི་ཨ་མ་གི་མིང་ལ་མང་སྲོང་མང་བཙན་ཟེར་ནོ་གི་ཨ་མ་གི་མིང་ལ། ག་རེ་ཟེར། གུང་སྲོང་གུང་བཙན་གི་ཨ་མ་གི་མིང་ལ་གུང་ཟེར་ཡ་ཅིག་ག་བ་ཡོད་རེད། ད་དེ་གཞན་པ་ཅིག་ང་ལ་དྲི་བ་བཏང་གི་རེད་བ། དཔེར་ན། དེ་ག་བ་ཡོད་རེད་ཟེར་ཡ་ན། ད་ངས་དེ་ཡོད་རེད། ཡུམ་ལྷ་ས་གུང་བཙན་མ་ཟེར་ཡ་ཅིག་ཡོད་རེད་ཟེར་ད། འོ་ད་དེ་ད་ལྟ་གི་གུང་སྲོང་གུང་བཙན་གི་ཨ་མ་རེད་ཟེར། ད་ངས་དེ་བཤད་གི་ཡོད་རེད་ད། ད་དེ་གི་སུ་རེད་ཟེར་ན། ཡིན་ན་ད་ལྟ་གི་གུང་བཙན་མ་ཟེར་ཡ། ཡུམ་ལྷ་ས་གུང་བཙན་མ་ཟེར་ཡ་ཅིག་ཡོད་པ་ཡིན་ན། དེ་ག་བ་ན་ཡོད་རེད་ཟེར། ཡིག་ཆ་ག་བ་ན་ཡོད་རེད་ཟེར་ཡ་ན། མི་སུ་རེད་དེ། གང་མ་གཞི་མི་དེ་སུ་རེད་ལབ་ཡ་ཡིན་ན། ད་གུང་སྲོང་གུང་བཙན་ཟེར་ཡ་གི་ད་ལྟ་གི་མ་རེད། ལྷ་ས་གུང་བཙན་ཟེར་ཡ་གི་མི་དེ་སུ་རེད་ལབ་ཡ་ན། དེ་རྒྱལ་པོ་སྲོང་བཙན་སྒམ་པོ་གི་ཨ་མ། ད་ལྟ་ང་ཚོ་ཚེ་སྤོང་བཟའ་ཨ་ནི་འབྲི་བཟའ་ཐོད་དཀར་ཟེར་གོ་རྒྱུ་དེའི་གི་མིང་གཞན་པ་ཅིག་རེད། མོ་ལ་མིང་གཉིས་འདུག་ཨ། དེའི་གི་མིང་གཞན་པ་ཅིག་རེད་ད། འོ་ན་དེ་བྱས་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་དང་ཁོ་གཉིས་སྤུན་ཀྱག་ཆགས་ཀྱི་འདུག་ཨ་ཟེར་ན། དེ་རེད། ད་ག་རང་རེད། ཁོ་གཉིས་སྤུན་ཀྱག་རེད་ཟེར་གི་ཡོད་རེད། ད་ང་ཚོ་གི་སྤུན་ཀྱག་རེད་མ་གཏོགས་དེ། ག་རེ་ཟེར་ན། པཱ་ལགས་དང་ཨ་ནི་བུ་གུ་ཡིན་ཡ་གི་དེ་ག་རེ་ཟེར་ན། དེ་ཡོང་ས་ཡོད་མ་རེད། ལོ་ཚིགས་སྒང་ནས་ཡོང་ས་ཡོད་མ་རེད་དེ་ལབ་གི་ཡོད་རེད་ད། ད་དེ་བྱས་ན་འགྲིག་གི་འདུག་ཟེར་ད། ཨ་ནི་ག་རེ་ཟེར་ན། ག་རེ་ཟེར་ན། ད་ནི་ཚེ་སྤོང་བཟའ་ཨ་ནི་འབྲི་བཟའ་ཐོད་དཀར་གི་མིང་ལ་ཨ་ནི་ག་རེ་ཟེར། གུང་བཙན་མ་ཟེར་བ་དེ་ག་བ་ཡོད་རེད། དེ་ད་ག་ཟིག་བཟོ་བཅོས་རྒྱག་གི་ཡོད་རེད་པས་ལབ་ཡིན་ན། དེ་བཟོ་བཅོས་རྒྱག་གི་ཡོད་མ་རེད། དེ་དཔེར་ན། ཆོས་འབྱུང་མེ་ཏོག་སྙིང་པོའི་སྦྲང་རྩིའི་བཅུད་ཟེར་ཡ་གི་ད་ལོ་རྒྱུས་རྙིང་པ་རེད། དེ་གི་ནང་ན་ཡོད་རེད། ད་དེ་ག་དུས་བརྩམས་པ་རེད་ཟེར་ཡ་ན། ཕྱི་ལོ་1100ཅིག་གི་ནང་ལ་བརྩམས་པ་རེད། ད་དེ་ང་ཚོ་ད་ལྟ་བརྩིས་པ་ཡིན་ན་ཕལ་ཆེར་ད་ལོ་900ཙམ་ད་དེ་འདྲའི་རེད་བ། འོ་དེ་འདྲའི་གི་སྔོན་ལ་ད་ཁོ་བརྩམས་བཞག་ཡོད་རྒྱུ་གི་ལོ་རྒྱུས་ཅིག་རེད། དེ་གཅིག་རེད། ཡང་གཞན་པ་ག་རེ་ཟེར་ན། མ་ཎི་བཀའ་འབུམ་གི་ནང་ན་དེ་ཡོང་གི་ཡོད་རེད། མ་ཎི་བཀའ་འབུམ་གི་ནང་ན་ད་དཔེར་ན་ག་རེ་ཡོང་གི་ཡོད་རེད། གནམ་རི་སྲོང་བཙན་ཞེས་བྱ་བ་དང་། ཡུམ་ལྷ་ས་གུང་བཙན་མ་ཞེས་ཀྱང་བྱ། ཚེ་སྤོང་བཟའ་འབྲི་བཟའ་ཐོད་དཀར་ཞེས་བྱ་བ་གཉིས་ཕོ་བྲང་བྱམས་པ་མི་འགྱུར་བ་ཞེས་བྱ་བ་ན་བཞུགས་སོ་ཟེར་ཡ་ད་དེ་རེད་བ། ད་དེ་ཅི་རེད། གནམ་རི་སྲོང་བཙན་དང་ཨ་ནི་བཙུན་མོ་ད་ལྟ་གི་ཨ་ནི་ལྷ་ས་གུང་བཙན་མ། ད་དེ་གཉིས་ད་ཕོ་བྲང་བྱམས་པ་མི་འགྱུར་ན་བཞུགས་ཀྱི་རེད་ཟེར་རྒྱུ་གི་ད་དེ་ལབ་གི་འདུག་ད་འདི་ཅི་ཡོང་རེད་ཙ་ཚོ། ད་ང་ཚོ་ག་རེ་བྱེད་གི་འདུག་འོ་ན་ཁོ་གཉིས་ད་སྤུན་ཆགས་སོང་བ་རེད་ཟེར། ད་ཁོ་ད་ལྟ་འདིའི་ནང་ནས་ག་རེ་བྱ་དགོས་འདུག་ཟེར་ན། མ་ཎི་བཀའ་འབུམ་ཟེར་ཡ་འདི་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་གསུང་ཡིན་ཟེར་གི་ཡོད་རེད་བ། ད་གསུང་ཡིན་མིན་ད་དེ་བགྲོ་གླེང་དེ་བཞག་ཤོག་རེད་བ། སྤྱིར་བཏང་གི་ལོ་རྒྱུས་རྙིང་པ་རེད་བ། ད་རྒྱལ་པོ་སྲོང་བཙན་སྒམ་པོ་མ་ཎི་བཀའ་འབུམ་ཟེར་ནས་ནམ་རྒྱུན་ང་ཚོ་ད་ཁ་བྱང་མཚན་ཡོངས་གྲགས་ལ་དེ་རེད་བ། ད་ དེ་དེ་ཞིག་རེད། དེ་ཕྱིར་ད་ཡིན་ན་ཁོ་གཉིས་སྤུན་ཀྱག་རེད་འདུག་ཨ་ཟེར། ད་ཡིན་ན་སྤུན་ཀྱག་རེད་འདུག་ཨ་ཟེར། ད་གུང་སྲོང་གུང་བཙན་གི་ཁོ་རང་གི་གུང་ཟེར་ཡ་དེ་ཨ་མ་གི་མིང་ནས་ཡོང་བ་ཡིན་ན། ཡང་ག་རེ་ཟེར་ན། ཁོ་རང་གཉིས་སྤུན་ཀྱག་ཆགས་ཀྱི་འདུག་ཨ་ཟེར་ཡ་དེ་རེད། ད་ཨ་མ་གི་མིང་ནས་ཡོང་མ་ཡོང་ཟེར་ད་ངས་དེ་རེད་ཟེར་གི་ཡོད་རེད། ད་དེ་མ་ཡིན་པ་ཅིག་ཡིན་པ་ཡིན་ན་ཡང་རྣམ་པ་ཚོ་གི་དེ་འདྲའི་ཁུངས་དྲངས་ནས་ཡོང་བ་ཡིན་ན་དེ་ང་ཚོ་ཁས་ལེན་དགོས་གི་རེད། ཁས་མ་བླངས་ཡིན་ན་དེ་ད་ཞབས་འདྲེན་འདྲ་བ་ཁོ་ཁས་ལེན་དགོས་གི་རེད། ཁོ་ལོ་རྒྱུས་ཟེར་བ་དེ་དེ་ཞིག་རེད། དེ་ནས་ད། ཨ་ནི་ད་ཁོང་གཉིས་སྤུན་ཀྱག་ཆགས་ཀྱི་འདུག་ཨ་ཟེར་ན་སྤུན་ཀྱག་ཆགས་ཀྱི་ཡོད་རེད། སྤུན་ཀྱག་ཆགས་ཡ་མ་ཚད་ཨ་ནི་ཁོང་གཉིས་བར་ལ་ལོ་5་མ་གཏོགས་ཁྱད་པར་ཡོད་མ་རེད། ལོ་5་སྲོང་བཙན་གྱི་རྗེས་ཀྱི་ལོ་5་པ་ནས་ཁོ་འཁྲུངས་བཞག་རེད། ད་དེ་ག་འདྲ་ས་གོ་གི་ཡོད་རེད་ཟེར་ན་ད་ང་ཚོ་ད་ལོ་རྟགས་ཀྱི་སྒང་ནས་བརྩི་ཡ་རེད། ད་རྒྱལ་པོ་སྲོང་བཙན་སྒམ་པོ་མེ་གླང་ལ་འཁྲུངས་པ་རེད་ཟེར་གྱི་ཡོད་རེད། ད་མེ་གླང་ལ་འཁྲུངས་ན་ད་ང་ཚོ་ནམ་རྒྱུན་སྤྱི་ལོ་617་ལ་བཤད་ཀྱི་ཡོད་རེད། ད་མེ་གླང་ལོ་ལ་འཁྲུངས་པ་རེད། འོ་ན་ད་ལྟ་གི་གུང་སྲོང་གུང་བཙན་ག་དུས་འཁྲུངས་པ་རེད་ལབ་ཡིན་ན། ད་ལྕགས་སྦྲུལ་ལ་འཁྲུངས་པ་རེད། ལྕགས་སྦྲུལ་ལ་འཁྲུངས་དེ་ག་བ་ན་ཡོད་རེད་ཟེར་ན་ཡང་དེ་རྒྱལ་རབས་གསལ་བའི་མེ་ལོང་དང་ཨ་ནི་ཆོས་འབྱུང་མཁས་པའི་དགའ་སྟོན་དེ་ཚོ་གི་ནང་ན་ཡོང་གི་ཡོད་རེད། ད་ལྕགས་སྦྲུལ་དེ་ག་དུས་རེད་ལབ་ཡིན་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་མེ་གླང་ནས་འཁྲུངས་བཞག་པ་རེད། ད་ག་རེ་ཟེར་ན་གླང་ཨ་ནི་གླང་སྟག་ཡོས་འབྲུག་སྦྲུལ། ད་ལྕགས་སྦྲུལ་དེ་འདི་ལ་འཁེལ་གི་འདུག་བ། ད་ལྔ་པ་ལ་ཆགས་གི་འདུག་བ། ད་རྒྱལ་པོ་སྲོང་བཙན་སྒམ་པོ་17་གི་ལོ་ལ་འཁྲུངས་བཞག་ར། 617་གི་ལོ་ལ། ཨ་ནི་600 ད་17 18 19 21 621་ནས་ད་ཏག་ཏག་འདི་ཡོང་གི་འདུག་བ། ག་རེ་ཟེར་ན་གུང་སྲོང་གུང་བཙན་དེ་འཁྲུངས་གི་འདུག་བ། ལྕགས་སྦྲུལ་གི་ལོ་ལ། དེ་རེད་བ། ད་ལྕགས་སྦྲུལ་གི་ལོ་ལ་འཁྲུངས་བཞག་ར། ད་བར་ན་ག་རེ་ཟེར་ན་ལོ་5་གི་ཁྱད་པར་མ་གཏོགས་མི་འདུག་ད་སྤུན་ཀྱག་བཟོ་ན་ད་ཏག་ཏག་རེད་འདུག་བ། ད་མང་སྲོང་མང་བཙན་སུ་གི་བུ་གི་རེད་ལབ་ཡིན་ན་ད་གུང་སྲོང་གུང་བཙན་གི་བུ་གི་རེད། ད་དེ་ཡིན་པ་དེ་ད་ལོ་རྒྱུས་ག་རེ་ཟེར་ན་ཆ་ཚང་གི་ནང་ཟེར་ན་ད་ཕལ་ཆེར་མ་འགྲིག་ག་ཡོད་བ་མ་རེད། མང་ཆེ་བ་ནང་ན་ཡོང་གི་རེད། ད་ད་ལྟ་གི་ཏུན་ཧོང་ཡིག་རྙིང་ནང་ན་ད་ག་རང་ཡོང་གི་ཡོད་རེད། ད་དེ་རེད། ད་ད་ཞིག་སྒང་ནས་བཤད་རྒྱུ་ཏུན་ཧོང་ཡིག་རྙིང་རེད། ད་འོ་ན་ཏུན་ཧོང་ཡིག་རྙིང་དེ་ག་རེ་བྱས་རེད་ཟེར། དེ་ནང་ན་རྒྱལ་པོ་སྲོང་བཙན་སྒམ་པོ་ལ་སྲས་འདུག་བ་ཟེར་ན། ཏུན་ཧོང་ཡིག་རྙིང་དེ་རྒྱལ་པོ་སྲོང་བཙན་སྒམ་པོས་བཤད་པའི་སྐབས་ལ་ཁོ་མང་པོ་ཅིག་ནོར་བསྡད་ཡོད་རེད་ཟེར། ད་ལྟ་གི་ཏུན་ཧོང་ཡིག་རྙིང་ད་ལྟ་གླང་དར་མ་གི་རྗེས་ལ་བྱུང་རྒྱུ། ཡང་ཏུན་ཧོང་ཡིག་རྙིང་གཞན་པ་ཅིག་གི་ནང་ན། སྲོང་བཙན་སྒམ་པོ་གིས་གསུང་གི་ཡོད་པ་དང་ཁོ་གཉིས་ཐུག་ཐུབ་ཀྱི་ཡོད་མ་རེད། ཁོ་གཉིས་བར་འགལ་ཟླ་ཡོང་གི་ཡོད་རེད། དེ་བྱས་ཏེ་ང་ཚོ་ག་རེ་ཟེར་ན། རྒྱལ་པོ་སྲོང་བཙན་སྒམ་པོ་གི་རྗེས་ལ་བྱུང་རྒྱུ་དེ་ནོར་བ་དང་། ད་དེ་སྔོན་ལ་ཟེར་ན་ད་གང་ལྟར་གཞན་པ། ག་རེ་ཟེར་ན་དོན་ཆེན་གནད་བསྡུས་ཀྱི་ལོ་ཚིགས་ཟེར་ཡ་ད་དེ་རེད། དེ་ལྟ་བུ་ཅིག་ཡིན་པ་ནི་ད་ང་ཚོ་འགྲིག་བསྡད་ཡོད་རེད་ཟེར། ད་མང་པོ་ཅིག་གིས་དེ་གཞི་འཛིན་གི་ཡོད་རེད། དེ་གཉིས་ཆ་ག་རེ་ཟེར་ན་ཏུན་ཧོང་ཡིག་རྙིང་རེད་བ། རེད་བ། ད་དེ་གཅིག་བྱས་རེད་བ། ད་ཏུན་ཧོང་ཡིག་རྙིང་གི་ནང་ནས་ད་གཅིག་དེ་ག་རེ་ཟེར་ན་རྒྱལ་པོ་གླང་དར་མ་གི་རྗེས་རེད། དེའི་ནང་ལ་ག་རེ་ཡོང་དགོས་རེད། དང་པོ་སྲོང་བཙན་སྒམ་པོ་མྱ་ངན་ལས་འདས་རེད་བ། དེ་ནས་གུང་སྲོང་གུང་བཙན་ཁྲི་ལ་བཞུགས། དེ་མྱ་ངན་ལས་འདས། དེའི་རྗེས་ལ་མང་སྲོང་མང་བཙན་བཞག་ཁོ་དེ་བྱས་ནས་རིམ་པ་བྱས་ནས་བཞག་ཡོད་རེད་ད། ད་ད་ལྟ་གི་ཏུན་ཧོང་ཡིག་རྙིང་གི་ཨ་ནི་དོན་ཆེན་གནད་བསྡུས་ཀྱི་ལོ་ཚིགས་ནང་ལ་ག་རེ་བཞག་ཡོད་རེད་ཟེར་ན་དེ་ཡོད་མ་རེད། རྒྱལ་པོ་སྲོང་བཙན་སྒམ་པོ་གྲོངས་ཚར་བའི་རྗེས་ལ་མང་སྲོང་མང་བཙན་ལོ་1་གི་སྒང་ནས་ཁྲི་ལ་བཀོད་ཡོད་རེད་ད། ག་རེ་ཟེར་ན་ཞི་བའི་ལོ་ལ་བབས་ཏེ། དེ་ནས་ཅིག་ད་གུང་སྲོང་ག་རེ་ཟེར་མང་སྲོང་མང་བཙན་ལོ་1་ཟེར་ནས་དེ་ཡོད་རེད་ད། ལོ་1་ཟེར་ནས་བཞག་ཡོད་རེད་ད། ལོ་1་རེད་ཟེར་ཁོ་རང་ཨ་ནི་ཁོ་རང་ཁྲི་ལ་བཞུགས་ཡ་དེ་སྐབས་སུ། ད་དེ་བཞག་ཡོད་རེད། ད་དེའི་སྐབས་དེ་ག་རེ་ཟེར་ན། གུང་སྲོང་གུང་བཙན་ཡོད་མ་རེད། སྔར་ནས་གྲོངས་ཚར་སོང་ཡོད་མ་རེད་ད། ད་མང་སྲོང་མང་བཙན་ཁོ་རང་གི་ཚ་བོ་ཆགས་ཀྱི་ཡོད་རེད་ད། སྲོང་བཙན་སྒམ་པོ་གི། དེ་ལ་བརྟེན་ནས་ད་ལྟ་གི་ད་ལོ་རྒྱུས་གཞན་པ་མང་པོ་ཅིག་གི་ནང་ལ། ད་དེ་ལོ་རྒྱུས་མང་པོ་ཅིག་རེད། ངས་འདི་མང་པོ་དྲངས་དགོས་ཀྱི་མ་རེད། དེ་ཚོ་གི་ནང་ལ་ག་རེ་ཟེར་ན། དབོན་སྲས་མང་སྲོང་མང་བཙན། མང་སྲོང་མང་བཙན་ཟེར་མིང་ལ་དབོན་སྲས་ལབ་གི་འདུག་ད་བ་ན་རོ་བོ་ན་དབོན། ཨ་ནི་ས་ས་ས་ར་བཏགས་སྲ་སྲས། དབོན་སྲས་ལབ་གི་འདུག་དབོན་སྲས་ཟེར་ཡ་ཡིན་ན་ག་རེ་རེད་ལབ་ཡིན་ན། ད་ང་ཚོ་མང་པོ་ཞིག་ག་རེ་རེད་ལབ་ན། སོ་སོ་གི་ཨ་ནི་སྤུན་མཆེད་ཀྱི་བུ་གུ་ལ་དབོན་སྲས་ལབ་གི་ཡོད་རེད་ཟེར། ད་ད་ལྟ་ཁམས་ཕྱོགས་ན་དེ་ལབ་གི་ཡོད་རེད་ཟེར་ནས་ད་ལུང་མང་པོ་ཅིག་དྲངས་ནས་ཡོང་གི་ཡོད་རེད། ཁམས་ཕྱོགས་ཀྱི་མང་པོ་ཅིག་ད་ལྟ་དེ་ད་ག་རང་ཡོད་རེད་ཟེར་ནས་སྐད་ཆ་བཤད་སྟངས་དེ་ཡོད་རེད་ཟེར། སྡེ་དགེ་ས་དུ་བ་ནས་མང་པོ་བཤད་གི་ཡོད་རེད་བ། འོ་དེ་རེད། ད་དེ་བྱས་དུས་ང་ཚོ་ག་རེ་ཟེར་ན། མང་སྲོང་མང་བཙན་དེ་རྒྱལ་པོ་སྲོང་བཙན་སྒམ་པོ་གི་ཚ་བོ་ཡིན་པ་གཅིག་ཨ་ནི་དབོན་སྲས་ཟེར་བ་ཚོ་ཁོ་རང་གི་སྤུན་མཆེད་ཀྱི་ཚ་བོ་ཡིན་པ་དེ་གཅིག་དེ་ནས་ད་ལྟ་གི་གུང་སྲོང་གུང་བཙན་དང་རྒྱལ་པོ་སྲོང་བཙན་སྒམ་པོ་གཉིས་ཀྱི་བར་ལ་ལོ་5་གི་ཁྱད་པར་ཡིན་པ་དང་གཅིག་ཨ་ནི་ཁོ་རང་གི་གུང་སྲོང་གུང་བཙན་ཟེར་ནས་གུང་ཟེར་ཡ་དེ་ཁོ་རང་གི་ཨ་མ། ད་གི་གུང་བཙུན་མ། རྒྱལ་པོ་སྲོང་བཙན་སྒམ་པོ་གི་ཨ་མ་གི་དེ་མིང་ལ་ད་གི་ཚ་ག་རེ་ཟེར་ན། མང་སྲོང་མང་བཙན་ནང་བཞིན་བཏགས་ན་ཧ་ཅང་གི་འཕྲོད་པ་དང་། ཨ་ནི་ད་བཞི། ད་འདི་འདྲའི་གི་དོན་ཚན་གསུམ་བཞི་འདི་འདྲའི་ཞིག་གི་སྒང་ནས་ང་རང་ཚོ་གི་རྒྱལ་པོ་སྲོང་བཙན་སྒམ་པོ་ལ་གདུང་རྒྱུད་མེད་ཡ་དེ་བཤད་གི་ཡོད་རེད་ད། འོ་དུ་དུ་ཞིག་ད་རྒྱལ་པོ་སྲོང་བཙན་སྒམ་པོ་ལ་གདུང་རྒྱུད་མེད་ཡ་གི་ཨ་ནི་ལོ་རྒྱུས་ཟེར་དགོས་རེད་པས། ད་བགྲོ་གླེང་སོ་སོ་གི་ལྟ་ཚུལ་དེ་ད་འདི་རེད་ད། ད་ཁྱོད་རང་ཚོ་གི་དགག་ནས་ཨ་ནི་འདི་འགྲིག་གི་མི་འདུག་ཟེར་དགག་ཡིན་ན། ག་རེ་ཟེར་ན་ད་རེ་རེ་བཞིན་ད་ག་རེ་ཟེར་ན་གོང་སྲོང་གོང་བཙན་གི་མིང་ག་བ་ནས་བྱུང་བ་རེད། མང་སྲོང་མང་བཙན་གི་མིང་ག་བ་ནས་བྱུང་བ་རེད། འདི་ཚོ་དང་བསྒྲིགས་ནས་རེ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 ་བཞིན་ཨ་ནི་ཁུངས་དང་ལུང་དང་དེ་ཚོ་མར་བསྐྱལ་ཡོང་བ་ན་ཡིན་ད་ཡིན། ཐུགས་རྗེ་ཆེ། དེ་མིན་པ་ཡིན་ན་ད་ང་ཚོ་གི་ད་ལྟ་གི་ང་རང་ལྟ་བུ་བྱས་ན་རྒྱལ་པོ་སྲོང་བཙན་སྒམ་པོ་ལ་སྲས་མེད་པ་དེ་ཐག་ཆོད་པོ་རེད་བསམ་གི་ཡོད་རེད་ད། ད་འདི་ག་རེ་ཟེར་ན་ལྕང་སྐྱ་ད་ལྟ་གི་ལྕང་ཆུང་ཟེར་གོ་ར། ལྕང་ཆུང་བསོད་ནམས་ཚེ་རིང་ཟེར་ཡ་ད་ཡིན་བསམ་སོང་། འོ་ད་དེ་འདྲའི་ཅིག་གི་ལྷ་ས་གི་ལྷ་ས་ཅིག་མིན་འགྲོ། ད་བོད་ལྗོངས་གི་རྩོམ་རིག་དུས་དེབ་ཅིག་ཡིན་ན་ད་དེ་འདྲའི་ཅིག་གི་སྒང་ད་དེ་བཀོད་རྒྱུ་དེ་ཡོད་རེད། ད་དེའི་ནང་ལ་ཁོ་གསལ་བོ་བྱས་ནས་དྲངས་ཡོད་རེད། ད་ངས་བཤད་རྒྱུ་དེ་གཙོ་ཆེ་བ་དེ་གཞིར་བཟུང་ནས་བཤད་གི་ཡོད་རེད། འོ་དུ་ཅིག་ཡིན་ད། ཐུགས་རྗེ་ཆེ།